ད་དེ་ནི་སི་ཇ་སློབ་གྲྭ་སླེབས་ར་ད་ཡིན་མི་ཚང་མ་རུ་རུ་ད་ག་ལེ་ཟ་ཅི་སོ་སོ་གན་ཚ་ན་ཤིན་ཏུ་ཅང་གོ་རེ་ཁ་བར་ད་ཅ་ལག་ལས་ཟ་ཅི་ཞི་བ་ཞི་བ་སོ་སོ་ང་ལ་དུ་གོན་པ་ལ་ཡག་པོ་ཞིག་ཁ་བར་པེ་ནི་ཡོང་གིན་ཁ་ཡོད་ད་ནི། ཨོ་ཚེ་རེད། ཁྱོད་ཚང་མ་གྲ་སྒྲིག་བྱས་ནས་སླེབས་འདུག་ཡ། ཡོད། ང་ཚོ་གྲ་སྒྲིག་ཡོད། ད་ནི་བ་ཡིག་དེ་ཅ་ལག་དེ་ནི་ད་རྒྱ་གར་ཚ་བ་ལུས་པ་རེད་ཟེར་ནས་གལ་ཡ་ཡོང་མ་རེད་ཟེར། དུག་ལོག་དྲོན་པོ་དེ་ནི་གཡུག་ལེ་ཡིན་ད་ང་ཁོང་དུས་སོང་། ཨོ་དེ་དུག་ལོག་ཡག་པོ་དེ་ནི་ཡོད་པས་གཡུག་ནི། ད་ག་རེ་གཡུག་མེད་ཟེར་ན། ཀོག་ཅིག་བལྟས་དུས་ཤོག་དེར་ཀུན་ཅི་ཆུ་བོ་ཤོག་དེ་ལག་སི་མོ་བ་ཡོང་རྒྱུ་ཤོག་ད་མོ་ཁ་མོ་ཅི་ཡག་གོ་དེ་ལྷ་ས་ནས་ཉོ་རྒྱུ་ཤོག་དེ་དེ་ཁོ་དེ་ནི་སོ་ཏྲ་ཡག་པོ་ན་ཁོ་གོ་དུ་དུ་དེ་དུས་དེ་ནི་ཡག་པོ་ཁོ་ཡོང་ང་ཡོད་ལེ་དེ་རུ་དཔེ་ཤོག་བལྟས་དེ་ཡོད་ར། ཨོ་ཏོ་ཅན་ད་སི་ཇ་སློབ་གྲྭ་ལས་དེ་ད་མི་ཚེ་མ་རེད། ད་ནི་ཡིན་ན་ད་དུག་ལོག་ཉོ་ལ་ང་མ་ན་སི་ཇ་ལོ་ང་ཚོ་ཕ་ཡུལ་ནས་ཅི་ཡོད་ཨ་དུག་ལོག་དེ་སེམས་ཁྲལ་དགོས་མ་རེད་ཟེར། སློབ་གྲྭ་འགྲོ་འདི་ག་ཚད་རྡོ་ཁ་ཁོ་ཁོ་ནས་དུག་ལོག་ཡོད་ས་ཁྲིད་ས་ཆོག་ད་ཡིན་ན་རེད། ད་ནི་འགྲོ་དགོས་འདུག་ཀུན་སྤྱོད་སོང་། གོན་པ་ལ་གང་སོང་སྤྲད་འདུག་ཅ་ལག་སྤྲད་འདུག་ར། ཅ་ལག་སྤྲད་རེད། ད་ནི་ཅོག་ཕོར་པ་ཞིག་དེ་ཅོག་ཐ་ལེ་ཞིག་སྤྲད་འདུག་ད་དེ་ཚོ་ཀུན་མོག་ད་ནི་ཀོ་ཀོ་ནཊ་གི་མ་རེད། ཅ་རི་ཅ་རི་ཉ་ས་དེ་ནི་ཞི་བ། ཨོ་རྩ་གདན་རྩ་གདན། རྩ་གདན་ཞིག་སྤྲད་འདུག་རྩ་གདན་སྤྲད་རེད། ད་ཟ་ཁུ་ལུ་ང་ཚོ་ཟ་ཁུ་ཁུང་ཙེ་ཟེར་གྱི་ཡོད་ར། ས་བ་ཡོང་ས་ད་ད་རེད་ན། ཉལ་ཁྲི་ཁ་བ་ཡོད་སི་ཇ་ལོ་ན་མི་ཉན་ནས་ས་དེ་ས་གོ་ཉལ་དགོས་འདུག་ས་གོ་ཉལ། ས་གོ་ཉལ་དགོས་འདུག་དགོང་དག་དེ་མ་དེ་ཉལ་ཁྲི་མེད་རེད་ཅོ་གོ་ར། ཨེ་སུན་ཞུ་པ་ཡར་ལོང་ནས་ཚུར་མ་ཟོ་རྩིས་དགོས་རེད་ཅི་མགོ་ཅི། དེ་ལུ་ཡར་སོ་ཅོ་གོ་ད་སོ་སོ་གོ་འཇའ་ཅ། ད་དུ་སི་རེད། ད་ནི་སི་ཇ་ལོ་རེ་ཁ་ལག་ཟ་ཆུ་ཀེ་ནས་ནས་རེད་འདུག་ཅ་ང་མོ་ལེ་དེ་དེ་བི་རེ་དི་ཞིག་པོང་པོང་ལ་དེ་ཡོད་དེ་རིགས་ཅིག་ཤི་བ་རེད། བགོ་བཤའ་རྒྱག་ན་ནོ་ནོ་འདྲ་བཞི་བགོ་ཤི་བ་རེད་བི་རེ་དི། ད་ང་གཉིས་བགོ་བཤའ་རྒྱག་དགོས་རེད་ཅི་མ་དེ་འཇོན་ཡག་པོ་མ་རེད། ཁ་ཤས་དེ་ཆེ་ཞིག་ཐུབ་ན། དེ་ཅོ་ཙོག་པའི་རོ་འདི། བི་རེ་དི་ནས་རེད་འདོད་ར། རང་ཁ་ཤས་ཧམ་པ་ཚ་དེ་ཚོ་གི་ཅི་མ་ཚོ་དེ་དེ་ཚོ་རེད། རེད་རེད་དེ་དྲན་པ་ཅི་ད་དྲན་པ་ང་གཉིས་རེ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 ་བགོ་དགོས་རེད། རོགས་པ་ཡག་པོ་མ་བྱས་ན་བགོ་བཤའ་ཡག་པོ་རྒྱག་མ་རེད་ད། རེད་རེད་རེད། འོ་ན་ཁྲི་འདྲ་བོ་ཅིག་ཡོད་ན་འགྲིག་འདུག་ར། དེ་ལྟ་ཙམ་ཅི་མ་ཏག་ཏག་ཡོད་ཡོད་རེད། རྒན་ད་དེ་ཚོ་སྤྲད་རེད། ཚོ་ཚོ་བི་རེ་ཁ་ཤས་ཚ་དེ་གི་ཆུང་ཆུང་ན་དེ་འདྲ་ཡོད་རེད་ད། རེད་རེད་རེད། མང་རེད་དེ་ཆེན་པོ་དེ་འདྲ་ཡོད་མ་རེད་ད། དངོས་གནས་ཆུང་ཆུང་ཅིག་ཡོད་ར། དེ་ཕྱེད་ཀ་བཏང་དགོས་རེད། ཅ་ང་མོ་ཨ་ཅི་ཅ་ང་མོ་མཉམ་དུ་དེ་ཟ་ཡ་རེད་ད། ད་སི། ཨ་མ། དེ་ནི་སི་ཇ་ལོ་ད་ཁ་ལག་ཟ་ཡང་འགོ་ཚུགས་རེད་ད། འདི་ད་ལ་ད་ནི་བཏུང་ཡང་འགོ་ཚུགས་རེད་མི་ཟེར། དེ་ནི་ད་རུ་ས་འདི་ནི་ལྡི་ལི་གི་ཕྱི་ད་ག་ས་པའི་གི་དུ་ནང་ང་བཏུང་མེད་ཕྱི་ད། ཨ་ཅེ། དཔེ་ཤ་ཡོད་ར། ཁྱོད་སློབ་གྲྭ་ཚོགས་དུས་དེ་ལས་སའི་གུང་སེང་ག་འདྲ་བ་ཅིག་ལ་ལས། གུང་སེང་ཡིག་ཚད་ན་གཏོང་བ། གུང་སེང་གཏོང་སྤྲོ་ན་ཅི་འདི་དེ་དེ་ཚེ་ཡིག་ཚད་གཏོང་ཚར་ན་གུང་སེང་ན་རེ་ཅི་རེད་བྱ། 90་ག་རེ་རེད་90། 97་ལོ་མཇུག་ཡིན་ན་97་ན་དེ་ལོ་མགོ་ན་དེ་མི་ཞིག་རེད་འདུག་ཁྱོད་97་ལོ་མགོ་ལ་སླེབས་ཟེར་ང་ལྟ་ར། 98་མ་རེད་98་ཡི་ལོ་མགོ་ཡིན་ཕྱིར། ཡིན་རྒྱུ་རེད། 97་ལོ་མཇུག་སླེབས་ཟེར། འདོ་གུང་སེང་གཏོང་སྤྲོ་རེད་ཚ་ཟེར་ངོ་ཚ་མ་ཡིག་ཚད། དགུན་ཁ་གུང་སེང་། དགུན་ཁ་གུང་སེང་གཏོང་སྤྲོ་ཞིག་ང་གཉིས་ལོ་གཅིག་ཆེ་བ་འདུག་ད་ནི། ལོ་གཅིག་ང་སྔོན་ལས། ད་དེ་ནི་ག་རེ་རེད་ཟེར་དེ་ད་ནི། བང་རང་ཅིག་ཟ་བང་རང་ཅིག་ཏུ་ཨོ་ཟིན་དུ་ཅིག་ཞིག་སྔ་མོ་ན་ཅིག་ཇ་སྔ་མོ་དེ། ཇ་སྔ་མོ་ཉན་དུ་ཞིམ་པོ་ཡོད། དེ་ནི་འབྲས་དཱལ་འབྲས་དཱལ་ཟེར་དཱལ་ཟེར་ནས་ཤི་དང་དཱལ་འབྲས་དཱལ་ར་ཟེར་ད་སང་དེ་སོང་ང་ཚོ་ས་དེ་དེ་འབྲས་དཱལ་ཟེར་ནི་མ་རེད། ད་དཱལ་ཆི་འདྲ་བོ་ཞིག་ཡོད་དཀོན་མཆོག་གསུམ། ད་ནི་དེ་རེད། ད་འབྲས་གུ་དེ་ནི་ད་གཟའ་ཉི་མ་ལ་རྩམ་པ་སྤྲད་ཟེར། ཨ་མ་ད་དེ་སེམས་པ་སྐྱིད་པོ་དྲན་ཡ་མ་ད་རྩམ་པ་སྤྲད་ཟེར་དགའ་སོང་། སང་ཉིན་ཉིན་དེ་རྩམ་པ་སྤྲད་སོང་དཀོན་མཆོག་གསུམ་ཟེར་དེ་ཇ་སྔ་མོ་ཕོར་པ་གང་ཟེར་ཅོག་ཀོ་ནུ་ཕོར་པ་གང་ཟེར་བ་ཇ་སྔ་མོ་ཅི་ནི་ནི་མ་རེད། ད་ང་ཚོ་ནང་གི་ཇ་སྔ་མོ་དེ་ནི་མ་རེད། ད་རྩམ་པ་དེ་ཅོག་ཐ་ལེ་དེ་ནི་གང་བཅག་སོང་། ད་ཕ་ཡི་བཟོ་ཡ་ཨང་ད་རྩམ་པ་མགོ་བོ་ཡ་རྩམ་པ་ཅིག་མགོ་ཡ་ཁ་ཀུ་མགོ་ཡ། ཇ་ཞིག་ཅིག་བཏུང་བའི་དྲན་པ་བཅུག་ཀྱང་། ག་རེ་སོང་ན་སོང་ཁམས་གཞན་མ་འདྲ་པོ་རེད་རེད། དེ་གྲོ་ཆག་རྩམ་པ་དེ་རེད་ནོ། ཕ་ཡི་རྩམ་པ་དང་འདྲ་གི་མ་ར། ང་ཚོ་རྩམ་པ་དངོས་གནས་རག་རེད་བསམ་ར། ཕ་ཡི་སོ་དཀོན་མཆོག་སོ་ད་དེ་ག་རེ་སོང་སོང་དཀོན་མཆོག་སོང་དེ་ནི་གཞན་མ་འདྲ་པོ་རེད་འདུག་ཁ་འདི་ཅི་དེ་དེ་འདུག་རེད། ད་རྩམ་པ་དེ་ནི་དེ་ཨ་མ་ད་དེ་ནི་ཟ་ཡ་དཀའ་ངལ་འཕྲད་ཡ་དེ་དེ་ནི་དེ་ནི་འགོ་ཚུགས་སོང་། ཟ་ཡ་དཀའ་ངལ་འཕྲད་ཡ་དེ་དེ་རེད་འདུག་དེ་ནི་སི་ཇ་ལོ་ན། དེ་ཚོ་ཚོ་སི་ཇ་ལོ་ན་དཀའ་ངལ་ག་རེ་ཡོད་ཟེར་ན། དཔེ་ཆ་འདི་ན་ཟ་ཁང་ཁང་དུ་མི་མང་པོ་ར། མི་མང་པོ་རེད། ཁ་ལག་དེ་ནི་མ་ཤེས་དེ་ཚོ་གི་ཏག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 ་བགོ་བཤའ་རྒྱག་མ་རེད། ག་རེ་རེད། བ་ཏི་ཚང་མ་གཅིག་པ་ར། མི་ཟླ་20་ན་དེ་རེད། མི་ཟླ་15་ན་བ་ཏི་གཅིག་པ་རེད། དེ་རེད། འོ་དེ་ཁྱད་མཚར། མ་ཤེས་དེ་ཚོ་ནི་ཤི་ད་ནི་ག་ནས་ཡིན་མི་ཤེས་མི་སྲིད། མ་ཤེས་དེ་ཚོ་ཅི་ཉམས་མྱོང་མེད་རྒྱུ་དེ་ནི་ད་ཕོ་གསར་དེ་ནི་ཡོད་ར། ད་ན་བཞག་འོང་དོ་ཉིས་བརྒྱ་དེ་འདྲ་བྱས་ནས་ཁོ་ཚོ་ཅི་ཉམས་མྱོང་ཆེ་འོང་མ་ར། ཁོ་ཚོ་ཁོ་རང་ཚོ་ལས་འགུལ་དེ་ཅི་ཅི་དུ་ཅི་དེ་དེ་དཀའ་ངལ་དཔེ་ཡོད་ར། དཔེ་ཆ་བཞག་ན་ཁྱོད་ཚོ་བུ་མོ་ཅིག་ས་ཁ་ལག་མ་ཞུས་འོང་དོ། ནི་ཚེ་ཆུ་བུ་ཅིག་ས་ཁ་ལག་མི་རྒྱག་འོ་དེ་ཏག་ཏག་བགོ་བཤའ་ཡག་པོ་རྒྱག་མ་རེད། རྒྱག་མ་ཅེ་ཁ་འོང་མ་ད་ཉེ་ཐུབ་སུ་རེད། དུ་བྱས་ནས་དེ་ཤི་ད་ནི་མགོ་ལྟ་ཉིན་འདི་ག་རེ་ཡོད་དེ་ནི་དཔེ་དེ་རེད་འདུག་ ཊི་ཤུ་ཚང་མ་ཅིག་བཟོ་རྫས་མཐུན་རྐྱེན་གཅིག་པ་ནང་བཞིན་རེད་འདུག་ཨ་ཕ་ཊི་ཤུ་ཁ་ལག་རྦད་དེ་ཡ་རེད། མ་རེད། ཁོ་ཚོས་ཁྱིམ་ཚང་ཁྱིམ་ཚང་བྱས་འདུག་བཟོ། ང་ཚོ་མི་འདྲ་600་700་མཉམ་བཟོ་རེད། བཟོ་མཁན་དེ་གར་ཕོ་གསར་དེ་ནི་རེད། དེ་ནི་ཉམས་མྱོང་གེ་གེ་མེད་རྒྱུ་དེ་ནི་རེད་འདུག་ད་ཐུགས་རྗེ་དེ་དཀའ་ངལ་དེ་རེད་འདུག་གཙོ་བོ། ཁ་ལག་དཀའ་ངལ་ག་ཚོད་འཕྲད་རེད། དེ་གུ་མ་ཁ་ལག་ཅིག་འབྲི་མོ་ཞིག་རེད། འབྲི་མོ་ཚིག་མེད་ན་ཚར་ད། རེད་འོ་ན། ང་ནས་ཚིག་མི་འདུག་ང་གཞན་པ་སྤྲད་ཤོག་ཟེར་ཡ་ཞིག་མེད་ར། ད་ང་ཏུ་ཏུ་ཨོ་ཟེར་རེད་ཅེ་དེ་གུ་ཆུ་བོ་དེ་ནི་ཞིག་མེད་ཁ་ཆེན་ཡ་ཡི་ས་གི་ཁེ་དེ་ནི་ཡོད་ར། དཀའ་ངལ་ཡོད་ར་གཉིས་ཅེ། ད་ལྟ་བྱེད་དེ་དེ་ནི་ཨ་ཏུ་ཅི་ནི་སི་ཇ་སློབ་གྲྭ་དེ་ནང་ལ་སུ་འགོ་བཙུགས་སོང་། ད་འདི་ནི་ད་གསར་པ་ལས་དེ་རེད། དེ་ནི་ང་ཚོ་འདྲ་བའི་ག་གེ་བྱེད་ཡ་མི་འདུག་དང་པོ་གསར་པ་ལས་དེ་ཟ་ཁུ་ཁུང་ཙེ་ཡ་དེ་ག་ནས་ཕ་དེ་དེ་དུས་ག་དེ་གཞོན་ནི་ཁི་རི་ཀེ་ཊི་དེ་རྩེ་གི་འདུག་ད་དེ་ག་རེ་ཡིན་ས་རེད་སོ་ཡི་ཅོ་ད་ཉོ་ནི་སོ་སོ་དེ་སེམས་བྱེད་དེ་སེམས་བྱེད་ཡོང་མི་འདུག་མི་གཅིག་རྒྱག་པ་བྱེད་མི་གཅིག་ཡུལ་ནི་མི་ཚང་མ་ལོ་བ་ནི་དེ་འདྲ་འགྲོ་གཏོང་ནི་མི་ཤེས། ད་དེར་མ་ལྟ་རུ་ལྟ་རེད་དེ། ད་དེ་གང་དེ་བསྡད་ན་རི་གང་ན་ད། ད་དེ་ཅི་སེམས་པ་སྐྱོ་བོ་ན་ཞིག་དེ་དེ་ཅི་དེ་སོ་སོ་ཕ་ཡི་གྲས་དེ་གི་བཟོ་ཡ་དེ་སློབ་གྲྭ་ནས་ཡོད་རྒྱུ་མ་རེད་ཁྱོད་ཚོ། ཡོད་མ་རེད། དེ་ནི་དུ་ཅི་ནི། ཨོ་དེ་ན་ན་ཞིག་རེད། དེ་ནི་རང་ཞིག་ད་ང་ད་གིན་གཅིག་པ་གཅིག་རྐྱང་རེད། ད་ང་ཚོ་སླེབས་སོང་ར། དགོང་དག་སླེབས་དུས་ད་གིན་སློབ་གྲྭ་ལ་འཇོག་གཅིག་པ་རེད། ད་ཚོ་མགོ་ནས་ལ་མ་གོ་ཅེ་ཕོར་པ་ད་ལུས་ད་ཚང་མ་སྤྲད་ཀྱི་འདུག་ར། ཚང་མ་སྤྲད་ཀྱི་འདུག་ད་ང་ཚོ་ཚང་མ་རག་སོང་ར། ཨ་ནི་བུ་མོ་རྒྱ་སང་ཁང་ཚན་ནས་ལས་ཀ་ལས་ཀྱི་འདུག་ང་ཚོ་ལས་ཀ་ལས་དུས་ཡག་ཤོས་ད་ཡག་རེད། ད་སུ་ཇཱ་སློབ་གྲྭ་ཡིན་འགྱོ་ང་ཚོ་ད་དེ་ངས་དེ་འདྲ་ཡོད་ན་ད་ལྟ། སྔོན་མ་ཡིན་ན་དེ་ལས་བུ་ཁ་ཤས་ཉལ་ཁང་བཟོ་ཚར་ཨ་ལས་སྲོང་བཙན་ཁང་ཚན་ང་ཚོ་སྲོང་བཙན་ཁང་ཚན་དེ་ལ་རེད། དེ་རྒྱ་བཟའ་ཁང་ཚན་རེད། རྒྱ་བཟའ་ཁང་ཚན་རྒྱ་བཟའ་ཁང་ཚན་ཆེན་པོ་ཡོད་མ་རེད་དེ་དུས་སྐབས་སུ། དེ་ལ་ད་ཕར་བཅད་ཟེར་ར། ཕར་བཅད་ནས་ད་ག་ལ་འོ་རེད། ཉལ་ཁང་ང་ཚོ་དང་པོ་ཡོད་རྒྱ་བཟའ་ཁང་ཚན་དེ་ལ་རེད། དེ་དུས་སྐབས་ལ་ང་ཚོ་ཉལ་ས་འདྲ་བོ་དང་བསྡད་ས་འདྲ་བོ་དང་ཞེ་པོ་དམིགས་བསལ་མེད་ན་ཡང་ཉལ་ཁང་གཅིག་ནང་གཏོང་འགྲོ་གི་འདུག་ཉལ་ཁང་ནང་བགོ་བཤའ་རྒྱག་འགྲོ་གི་འདུག་ཡིན་ན་སོ་སོ་རྩ་གདན་རེ་བཏིང་ནས་ས་ལ་ཉལ་དགོས་འདུག་ད་ཉི་མ་གང་དགོང་དག་ཉལ་ས་ཡོད་རེད། ཡིན་ན་ད་ཉི་མ་གང་རྩ་གདན་རེ་སོ་སོ་ཚུར་རུག་ཕ་གིའི་རྒྱབ་ལོགས་ལ་ཕར་བཞག་དགོས་འདུག་ཉི་མ་གང་བསྡད་ས་ཡོད་མ་རེད། ད་སོ་སོ་རུམ་ནང་ལ་ད་ཕ་གིའི་ཁྱེད་རང་རྒྱ་ས་10་པ་རེད་ད་ལབ་ན་ར། ཡིན་ན་ཕ་གིར་འགྲོ་ཅིག་བསྡད་ས་ཟེར་ག་ཁུ་ཅིག་ཡོད་མ་རེད། ག་ཟེར་ན་སོ་སོ་ཉལ་ཁང་ཉལ་ས་ནི་ཡོད་མ་རེད། བསྡད་ས་ནི་ཡོད་མ་རེད། ནི་ཕ་གིར་འགྲོ་ས་ག་ལ་ནི་བསྡད་ཡ་ཡོད་མ་རེད། ག་ཟེར་ན་ཕ་གིའི་ད་ཉལ་ཁང་ཅིག་ར། ཉལ་ཁང་ས་གང་ལ་བསྡད་ས་ཟེར་ག་ཁུ་ཅིག་ཡོད་མ་རེད། ད་དགོང་དག་ཉལ་ས་ཅིག་ཡོད་རེད་མོད། ཉི་མ་གང་ལ་ངའི་རྒྱག་ས་ཡིན་ལབ་ས་ཡོད་མ་རེད། ནང་ལ་འགྲོ་ས་ག་ཁུ་ཡོད་མ་རེད། ག་བསྡད་དགོས་རེད། བསྡད་ས་ཟེར་ག་མེད་ཡ། བསྡད་ནི་མ་བཏིང་ན་བཏིང་ཆོག་གི་མ་རེད། ཕྱི་ལོགས་ལ་ཉི་མ་གང་འཁྱམ་འགྲོ་བསྡད་ཡ་རེད། ད་ག་ག་ད་ཉལ་ས་རེད་ཡང་ཉལ་རེད་མི་དེ་ཡང་ཨ་ནི་ག་ཐོག་ག་ཐོག་ག་འགྲོ་ཅིག་ཡོད་ར། ད་དེ་འདྲ་འདྲ་བ་ཞིག་ཉལ་ས་ཡོད་ཁེ་དེ་ཚོ་སོ་སོ་ཉལ་ས་གོ་བསྡད་ཡོད་རེད། ཉལ་ས་ཞིག་པོ་ཞིག་ཁོ་རང་ཚོ་ཁ་ལག་འདྲ་ཟ་སྐད་ཆ་འདྲ་བཤད་བསྡད་ཀྱི་རེད། ཡང་དེ་ལ་ཁ་ཤས་ཨ་ཅག་འདྲ་བོ་ཁ་ཤས་ཅིག་ཡོད། ཡག་ང་ལ་ཡག་པོ་བྱེད་མཁན་ཁ་ཤས་ཅིག་ཡོད། ཡང་དེ་ཞོ་དེ་དེ་ལ་དེ་ངས་དེ་འདྲ་ཡོད། ང་དེ་ཆུང་ཆུང་འདྲ་བོ་ཅིག་ཡོད་རེད། དེ་ཆུང་ཆུང་ལབ་ན་ད་ཁོ་རང་ཚོ་ནང་ན་ཆུང་ཤོས་འདྲ་བོ་རེད་འདོད་ར། ཏེས་ཏེས་ཡོད་རེད། ན་རྟག་པར་དེ་འདྲ་སེ་ང་བསྡད་འགྲོ་གི་མེད་ཅིག་ད་ནི་དང་པོ་སླེབས་ར། ང་རང་སོ་སོ་སྐད་རེད་གོ་ཚུལ་མི་འདུག་གདོང་དེ་མ་འདྲ་ར་འདྲ་བོ་ཅིག་ཡོད་ར། ང་གདོང་དམར་པོ་དམར་རྐྱང་ཡོད་ར། དེ་ལ་ཁུ་ར་ནི་དམར་པོ་དམར་རྐྱང་ཡོད་ར། ཨ་ནི་མི་དེ་ཚོ་ང་ལ་ཀྲོ་མ་ཀྲོ་ལབ་ཡོད་ད། ངས་མཚམས་མཚམས་སྐད་ཆ་འདྲ་བཤད་ར། ཁོང་ཚོ་ཀྲོ་མ་ཀྲོ་ལབ་ཡོད་ད། ཀྲོ་མ་ཀྲོ། ངས་ཀྲོ་མ་ཀྲོ་ལབ་དེ་དང་པོ་ཞེ་དྲག་གོ་ཚུལ་མི་འདུག་ག་ར། རྗེས་ལ་ཧ་གོ་སོང་ང་ག་རེ་ཡིན་མིན། རྗེས་ལ་ཁོང་ཚོ་གིས་ད་ངས་སྐད་ཅིག་ལབ་ར་ཁོང་ཚོ་གོ་ཚུལ་མི་འདུག་ཨ་ནི་སྐད་ཆ་ཡ་ཞེ་དྲག་བཤད་ཡ་ཉོ་ཡ་འགྲོ་ད། དཔལ་ལྡན་ལགས་ཚོ་ད་ཁྱིམ་མི་ཡོང་དུས་ང་ཚོ་སུམ་ཆ་ལ་ཉལ་ཁང་ལོགས་ཀ་ལོགས་ཀ་བཏང་ཟེར་ར། ང་ཚོ་ཞེ་དྲག་ཕར་ཚུར་ཐུག་མི་འདུག་ཨ་ནི་ཁ་ལག་ནི་ད་གིན་ལབ་ནང་བཞིན་རེད། ད་ཞོགས་ཀའི་ཁ་ལག་ཅིག་འདུག་ར། ཉིན་གུང་ཁ་ལག་ག་རེ་རེད། འབྲས་དག་ལེན་ཅི་རེད་མང་ཆེ་དེ་ད་ཐ་ལི་ཅི་འདྲ་ཟས་ཀྱི་ར། འབྲས་ཕོར་པ་གང་ཡོད་རེད། དེ་གང་ལ་ད་དཱལ་ཐེངས་མ་གཅིག་བླུག་ད་ག་རང་རེད། ད་གཞན་པ་མི་འདུག་ཁ་ལག་དངོས་གནས་དཔེ་སྐྱོ་བོ་རེད་ཤག་ད་འདི་བསམ་བློ་བཏང་ར། རྒྱག་གི་མི་འདུག་ད་ཉིན་གུང་ཁ་ལག་ཟ་ཚར་གི་ར། དགོང་དག་ཁ་ལག་སྒུག་བསྡད་ཡ་རེད་ཤག་ང་ཚོ་ད་དེར་ཤག་གུང་སེང་ག་དུས་སླེབས་ཤག་དགུན་ཁ་འདྲ་བོ་ཅིག་ལ། གུང་སེང་ག་དུས་སླེབས་ཤག་ར། ཨ་ནི། ང་གུང་སེང་མ་འགྲོ་ག་གཞན་པ་སྐད་ཆ་ཡ་མི་འདུག་སློབ་གྲྭ་ནས་མི་འདུག་ཨ་ནི་ཡ་ཧེ་ཉོ་ས་ཨ་མ་ཡ་ཧེ་ཉོ་ས་དེ་དེ། ཁོ་ཚོ་ཁྲིད་མི་འདུག་ང་ཚོ་ཉལ་ཁང་སྒེར་བདག་དེ་ང་ཁྲིད་ཡ་འགྲོ་སོང་། ཁོ་ཚོ་སུ་འཛིན་གྲྭ་ནང་དེ་དུས་ཁོ་ཚོ་07A་རེད་ཤག་འཛིན་གྲྭ་ཁོ་ར་མི་འདུག་ནི་གུང་སེང་རེད་ཤག་ཁྲིད་ཡ་ཁོ་ར་དགོང་དག་འཛིན་གྲྭ་ཡོད་འདུག་ཅིག་འགྲོ་འདུག་ཁོ་ཚོ་07A་དེ་མི་འདུག་གུང་སེང་ག་དུས་འཛིན་གྲྭ་གུང་སེང་མེད་ཨ། ང་ཚོ་ག་སེ་མི་འདུག་གུང་སེང་ག་མ་རེད། ང་ཚོ་ཁོ་གུང་སེང་ཏུ་ཀྲོ་ཀ་ན་ཟེར་ཁྱེད་ཚོ་དུས་ཀྱི་ནང་ཡོད་ས། ང་ཁོ་ཁྲིད་འགྲོ་སོང་། པ་ཁ་ཤས་སྡེ་བ་རྗེས་07A་ནས་ABCD་འདས་ཤིང་འདུག་ཨ་མ། གྲ་མ་ཤི་ཚ་ས་སོ་ཡོད། དེ་དུས་ཨོ་ABCD། ཁོ་ཚོ་ཡིན་ཞིང་འདོན་ན་ཁོ་ཚོ་ས་བ་རེད། cat rat ལ་འདོན་འགྲོ་ར། ཨ་མ་དེ་ཚོ་ཨིན་ཇི་ཁྲ་ཁྲ་ཤི་ཚ་འདུག་ཨ་འདྲ་ཅིག་ཤི་ན་འགྲིག་ས་རེད་ས་ས་དངོས་གནས་རེད། དེ་ཚོ་བ་དེ་ལེགས་རེད། དེ་ནས་སོ་སོ་ནང་འདི་ལས་དེ་ལ་ཉན་ད་ལྟ་དགེ་ལགས་ཀྱིས་ནི་མེད་གུང་སེང་ཁ་རྒྱུག་གི་ལ་ནི་རྒྱུག་ཨ་མེད་མི་སན་ཁ་ཤས་ཟེར་ཁོ་ཚོ་ས་ནི་ངས་བལྟས་ཀྱི་རྒྱུག་ཡས་ཁོ་ཚོ་ང་ABCD་ན་ལ་སོ་སྤུ་གུ་དེ་ནི་ཡོད། ཨོ་ཐུགས་སྲས་དེ་ནི་དུམ་བུ་དཀའ་ངལ་ཆེ་ཤོས་དེ་རེད། ད་ནི་དེ་ཁ་ལག་དུ་ཚང་མ་ཟ་བ་རེད། དེ་ར་དེ་ནི་དུ་ཅི་ནི་ག་དེ་དཀའ་ངལ་འདུག་དེ་ནི་དེ་ཅི་འདི་ག་འབྲས་གུ་རྒྱག་མི་རྒྱག་ད་འབྲས་གུ་ད་ཁ་ལག་ཅིག་མི་འཕྲད། དེ་ག་ལ་ཟ་བ་ཅིག་རེད། དེ་ག་ལ་རྒྱག་ཅིག་ཟ་འདོད་ཞེ་དྲག་ཡོད་མ་ར། ཤི་ས་ར་དེ་ཁ་ལག་དེ་ཞིམ་པོ་ན་ཆགས་འགྲོ་འདུག་ཅིག་འབྲས་དག་དེ་ཞིམ་པོ་ན་ཆགས། ཚོང་ཚང་མ་རྒྱག་ང་ད་དེ་ཞིམ་པོ་མ་ཆགས་ཡ་ཡ་ཉག་ས་ཨ་མ་མ་མ་དེ་ རེད་ད་ར་དེ་ཞིམ་པོ་ན་ཅང་རེད། འདྲེ་དལ་དུ་ཨོ་སི་རེད། ཨ་ནི་ད་ཨོ་སི་རེད། གྲོ་ཆག་དེ་ཞིམ་པོ་ཆུ་ནི་མེད། ད་གིན་ལ་བ་ན་རྩམ་པ་སྤྲད་གི་རེད། རྩམ་པ་ར་ཇི་མ་དེ་སྤྲད་ར་ཇི་མ་སྤྲད་ར་རེ་ཟ་གོ་ཅི། ད་དེ་ཤི་ཤུང་ན་ཤི་ར་ ར་ཇི་མ་ད་སུབ་འགྲོ་ཅི་ན་ནི་ ཟ་ཉི་མ་ལ་ཏག་པ་བཙོང་པ་དེ་སྤྲད་དེ་ཞིམ་པོ་ཆུ་ནི་མེད། སྐད་ཐོན་ཇ་མངར་མོ་ཞིག་ཡོད་རེད། ཇ་མངར་མོ་དེ་ར་དེ་གྲོ་ཆག་བཙོང་པ་དེ་སྤྲད་ར་ཟ་ཉི་མ་ར། ཀ་ཁེ་ཡོང་མ་དེ་ཆུ་ནི་ཞིམ་པོ་མེད། དེ་ནི་སྡེ་བ་པེ་ཤོག་སྐད་ཀྱི་ཤི་ལུགས་དེ་ཟ་ག་འགྲོ་ར། འོ་དུ་ཕྱིན་ད་དུས་ཤུ་སོང་ད་གར་ས་ནི་གསར་པ་ལས་ཁེ་དེ་ཚོ་ནི་ཡང་གཉིས་པ་དེ་ཚོ་གི་པེ་ཤོག་དེ་ལ་ཅོག་འགྲོ་ར། འོ་དུ་ཕྱིན་ནི་དེ་ནི་ཡོད། དེ་འདྲའི་ཅོག་ཉེ་ད་ར་མ་སོ། ད་ང་ཚོ་འདྲ་ང་འདྲ་བ་དང་པོ་ལས་དེ་ག་ལ་ལྕགས་སྒང་འདྲ་བ་དང་ཁེ་ཀོ་ཅི་མེད། ད་གིན་ལོ་ག་ག་ལ་སོ། གོ་ལོག་དགོས་མ་རེད། གོ་ལོག་དགོས་མ་རེད། གོ་ལོག་ག་ཚད་དམ་དམ་ཡོད་རེད། དུ་ལོག་དྲོན་པོ་དགོས་མ་རེད། ད་སོ་ཏྲ་འདྲ་བ་དང་ཚང་མ་ཡོད་ལ་ཡོད་རེད། ད་དེ་དཀའ་ངལ་དེ་སྤྲད་ཡོད་རེད། གོ་ལོག་ཡོད་མ་ར། ཨ་ནི་གོ་ལོག་ཅིག་བདམས་བཅུག་རེད་ར་ཡ། ཨ་ནི་སྐད་དང་ལོ་གསར་ག་ཚོད་འདྲ་བོ་ཅིག་ད་འོ་དེ་དུས་ལོ་གསར་ཁེལ་སོང་ན་ང་ཚོ་དགུན་ཁ་གུང་སེང་རེད་ཡོད་ས་ར། ལོ་གསར་ཁེལ་སོང་ར། ལོ་གསར་ཁེལ་སོང་ཨ་ནི་ཁོང་ཚོ་གིས་ད་སང་ཉིན་འདྲ་བོ་ཅིག་ལོ་གསར་ཡིན་ལབ་གོ་ར། ད་སང་ཉིན་གནངས་ཉིན་འདྲ་བོ་ཅིག་མེད་འགྲོ་ལོ་གསར་ཡིན་ལབ་དུས་ག་ལ་ང་ཚོ་གོ་ལོག་སྐད་ག་རེ། གོ་ལོག་གདམ་ག་ཤོག་ལབ་གི་འདུག་ར་ཡ། ཨ་ནི་འདྲ་སྤུན་བཞག་འདུག་དེ་གང་ལྕགས་ཐག་ཅིག་བཏིང་བཞག་ཡོད་ར། ད་འགྲོ་དུས་ག་ལ་ཨ་ནི་གུང་སེང་གང་དེ་རེད། རྐང་པ་དེ་ལག་པ་དེ་ཕར་ལྟ་ར་ཨ་ནི་འདྲ་ཉལ་དགོས་ར། གུང་སེང་འགྲོ་མེད་མཁན་ཅིག་རེད། སྐྲ་ཤུགས་ནི་རེད། ད་དུས་རུང་འདྲ་མི་འདྲ་ཅག་རེད། པེ་ཀེ་ནི་སྐྲ་ཤུགས་ནི་ལུས་བཞག་རེད། ད་སྐྲ་ཤུགས་རི་རི་ཅན་དུས་ནི་ལུས། ད་དུང་ཚང་མ་ལུས་ནི་དེ་མགོ་མ་གཅིག་གམ་ད་ནི་སོ་སོ་ལག་པ་རྒྱག་ནི་ཡ། གུར་འདྲ་བོ་ཅིག་བུ་ཤུགས་གཅིག་དང་བུ་མོ་ཤུགས་གཅིག་ཅིག་རེད་ར། ད་གུང་སེང་འགྲོ་ཡ་མེད་མཁན་ཚང་མ་ལོ་གསར་ཁ་ལ་ཞོགས་པ་དེ་ཡོད་དེ་ནི་ཞོགས་ཀའི་སྔ་པོ་ནི་ཡུམ་ཆ་རེ་བཞིན་འགྲོ་དགོས་ཡ། ད་དེ་ལོ་གསར་རེད་ཟེར་ནས་སྤྱོད་ཤུགས་དེ། ག་རེ་ཟེར་ཤི་གི་ན་སོང་སྐད་དང་ང་ཚོ་རྟག་པར་གུང་སེང་འགྲོ་ས་མེད་བསྡད་བསྡད་དགོས་ར། ནང་ཉིན་ཞོགས་ཀའི་ཁ་ལག་སྤྲད་དེ་སྤྲད་གི་མ་རེད། དེ་ཤི་གི་ན་དེ་ད་ནི་མི་ནག་འགྲོ་ནི་ཁོ་ཚོ་ཆུང་གི་ན་ཞིག་སྤྲད་གི་འདུག་ཆུང་གི་སྤྲད་གི་ཨ། ཞོགས་ཀའི་ཆུང་གི་འཐུང་བའི་འགྲོ་དགོས་ན་མི་ནག་ད་ཆུང་གི་ནི་ང་ཚོ་འཐུས་ས་ཡོད་མ་ར། སྤྲད་དགོས་དེ་ཞོགས་ཀའི་ནི་ལོ་གསར་ཚེས་པ་1་ནི་སྤྲད་དགོས་དེ་རྒྱག་གཅིག་མ་རེད། ཆུང་གི་ན་ཞིག་སྤྲད། ད་དང་པོ་དུག་ལོག་དེ་དུག་ལོག་དེ་ད་དང་པོ་དེ་དེ་ཆུང་གི་འདུག་ར། ཆུང་གི་དེ་འཐུང་ནི་ཡ་ནི་དུག་ལོག་དེ་ལྡོག་དགོས་ར་ད། ཆུང་གི་དེ་འཐུང་དེ་སོ་ལོ་གསར་ཚེས་པ་1་མི་ནག་འགྲོ་ར། ཆུང་གི་དེ་འཐུང་ནི་དེ་ནི་ཡ་ལེ་ར། དེ་ནི་ཁ་ཟས་འདྲ་བོ་ཅིག་དང་ཆུང་གི་འདྲ་བོ་ཅིག་རེད་རེད་རེད། དེ་ནི་བུ་བུ་མོ་ཚང་མ་འགྲོ་ས་མེད་མཁན་ཚང་མ་ད་གུང་སེང་འགྲོ་ས་མེད་མཁན་དེ་བསྡད་བསྡད་ར། ད་དེ་ནི་འདུག་ནི་ར་ལག་པ་ཉག་ཉག་ར། རེད། པང་འདི་ནི། ཅི་ཉག་དེ་ཁྱད་མཚར་དཔེ་རེད་འདུག་ར། བུ་ལ་བུ་མོ་གི་དུག་ལོག་ར། བུ་མོ་ལ་བུ་གི་དུག་ལོག་རག་གི་འདུག་ནི་དཔེ་འཇོག་ཚ་བོ་འདུག་ཨ་ནི་གོས་ལོག་སོ་སོ་ས་ཡི་ནས་ད་དེ་ཁྱད་མཚར་ཅིག་རེད་ཤག་དེ་བྱེད་སྟངས་དེ་ང་ཧ་མ་སོང་། དེ་དུས་ད་དེ་འདྲའི་ར་བ་ཅིག་ཡིན་རྒྱུ་ར། ད་ལོ་ག་ག་ཅིག་དུག་ལོག་དེ་ང་ལ་རག་ན་ངས་ག་ཅིག་བོར་ད། ད་མ་གང་རང་གང་རག་གོ། མ་རེད། གོས་ལོག་ཟེར་ན་ཅིག་རོགས་མ་རེད། ཅིག་རོགས་ཉིན་མེད། ང་ཉེ་ཟེར་ཅིག་རོགས་ཉིན་མེད། དངོས་གནས་རེད། གོས་ལོག་ལས་ཅི་ད་རག་མི་འདུག་ད་མེད་ན་གོས་ལོག་ར་མ་གང་རང་གང་ར་གོས་མ་ལོག་རང་གང་ར། ཅིག་གི་ཉེ་ཟེར་སྤྲད་ཀྱང་འདུག་ད་ཡིན་ན་སྐྲ་ཤུགས་ནང་ལ་ཆེ་ཆུང་འདྲ་མི་འདྲ། བུ་མོ་དུག་ལོག་བུ་དུག་ལོག་ད་དེ་འདྲ་མི་འདྲ་ཡོད་ར། དེ་འདྲའི་ཉེ་ཟེར་ཅིག་རོགས་ཉིན་མེད། དེ་ང་ལ་གུང་སེང་ཅུང་འགྲོ་མ་རེད། ལོ་4་ཟེར་བསྡད་ཡོད་ར། སི་ཅ་ལོ་གྲྭ་ནང་ཟེར་ར་དགུ་པ་པ་དང་ཟེར་ལོ་4་ཟེར་བསྡད་ར། ལོ་རྟག་པར་དེ་ལས་ཀ་འགྲོ་རེད། ཉེ་ཟེར་ཅིག་རོགས་ཉིན་མེད། ད་དེ་སེང་ག་རེ་རེད་ལོ་ཁོ། ད་ཡ་ལེ་ད་ད་ནི་སྤུ་གུ་ཁ་ཤས་དེ་ཉམས་གུ་ཉམས་གུ་ས་དེ་ལུགས་ཚུལ་ཀྱང་རེད། དུག་ལོག་དེ་ཚོ་ཁྱེར་ནས། དེ་ལུགས་དེ་སྤུ་གུ་ཁ་ཤས་དེ་ཁ་ནི་ར་དེ་རྒྱ་བ་ས་ཚུལ་ག་འགྲོ་ཤར། སྒོར་མོ་སྤྲད་ཞུ་དེ་ཁོ་ཚོ་སྒོར་མོ་50་ས་ཚུལ་ཡ་ཚེ་ར། ང་ཁོ་རེ་ཚོ་གེ་ཚེ་དེ་སྒོར་མོ་4་ལེའོ་ཞུ་ར། ང་ད་ལོ་དང་པོ་ནི་ཞེའུ་གི་མ་ལོ་དང་པོ་གཅིག་པོ་བསྡད་ཡིན་པ་ལོ་གསར། ཟ་ཁུང་ཁུང་ཚན་ནི་སེང་ཡོད་རེད། སྤུ་གུ་གསར་པ་ད་ད་ར་ཕག་ཚེ་རྒྱལ་པོ་ན་རྒྱལ་རེད། ད་དེ་ང་ཞེ་དྲག་དྲན་པ་གསོས་མི་འདུག་ང་ཚོ་ལོ་ཐེངས་མ་གཅིག་ལས་ཕྱིན་མྱོང་མེད། སེམས་པ་སྐྱོ་བོ་ན་ཤོར་ར། དེ་ལོ་གསར་ཚེས་པ་1་དེ་ནི་དེ་ནི་ཕ་མ་དེ་ཟ་ཁུང་ཁུང་ཚན་འདི་དེ་དུམ་བུ་མ་ག་གེ་ཡོད་མ་དེ་ནི་ཁ་ལག་དགོས་དེ་ཡ་ཟིན་ཟི་ཏྲ་ལེ་དེ་འོ་ཟེར་རེད། ཉ་ཁུང་ལས་ས་དེ་ང་ཚོ་པེ་ཤག་དེ་ནི་སོ་སོ་སོ་ལོ་གསར་ལས་བྱེད་རེད། རུ་རུ་བྱེད་ནི་ཁ་ལག་ན་བཟོ་གི་རེད། བཟོ་ཏུ་བྱུང་མ་ར་དེ་འདི་ཚོ་བྱས་རེད། ཟ་ཁུང་ཁུང་ཚན་དེ་དཀའ་ངལ་དེ་བ་རེད། ད་ཟེར་ཡོད་རེད། དེ་ཕ་ཚིག་དགོས། ང་ཚོ་ལོ་གསར་ཐེངས་མ་དང་པོ་དེ་མི་ཤེས་སློབ་གྲྭ་ནས་བསྡད་ཁྱི་མ་སོང་། ཐེངས་མ་དང་པོ་དེ་ལོ་གསར་ཚེས་པ་3་ཡིན་ན་ཅིག་ལ་ང་ཚོ་སྤུན་ཀྱག་ཡིན་ན་དེ་སླེབས་སོང་། པ་དེ་ལ་ཚོ་ང་གཉིས་ལེན་ག་སླེབས་སོང་། པ་པ་ཞོན་ནས་སླེབས་སོང་ར་ཡ། ད་ང་གཉིས་སེམས་པ་སྐྱོ། ད་དཔེར་ན་སང་ཉིན་ལོ་གསར་ཚེས་པ་1་རེད་ལ་ར། དེ་ད་དགོང་དག་དེར་ད་ང་དང་ཡའི་སེམས་པ་སྐྱོ་སོང་ན་ཁོ་ད་ག་ར་ཅི་བས་ན་བསམ་ཡ་ཅི་ཡ། ད་ཕ་ཡུལ་ནས་ལོ་གསར་གྲ་སྒྲིག་བྱེད་སྟངས་དེ་ཚོ་ད་ཚང་མ་དྲན་པ་གསོ་ཡ་ཅི་ཡ། ཅི་ད་ང་ཚོ་ཁ་སང་སུ་ཇཱ་སློབ་གྲྭ་ལ་འགྲོ་དུས་ག་ལ་བློ་དགའ་ངེད་གཉིས་ཀྱི་བརྙན་ཐུང་གཅིག་ནང་ལ་ངས་ལ་ཡི་མི་གེ་བསྡད་ཅེས་ང་ངུ་བསྡད་ཀྱི་ཡོད་ལ་ཡ་ཅིག་བསྟན་ཡིན་ར། དེ་རྒྱ་ལོ་དེ་ལ་ད་མང་ཆེ་དེ་ལ་ང་རང་བསྡད་ས་ས་ཆ་ཅིག་ཡོད་ར། དགོང་དག་ག་དུས་ཡིན་ན་མང་ཆེ་རེད། ཡིན་ན་ལོ་གསར་གི་ང་དྲན་པ་སྐྱེས་བྱས་མི་འདུག་ད་ག་ང་གར་ཅིག་འདུག་དེ་དུས་ག་ལ་སོ་སོ་ནང་གི་ཁ་ལག་དེ་ཚོ་ད་དགོང་དག་རེད་ར། ད་དགོང་དག་མི་དེ་ཚོ་ལོ་སྦྱོང་འདྲ་བྱེད་རང་སྦྱོང་འདྲ་བྱེད། ང་ཚོ་ནི་གལ་ཆེ་ཡ་མི་འདུག་རང་སྦྱོང་ནི་བྱེད་ཡོད་ཡ་ཟེར་གལ་མི་འདུག་གར་བྱེད་འོ་ད་བྱེད་ཤེས་གི་མ་རེད། བཀའ་བཀོད་ཤེས་གི་མ་རེད། ABCB འདྲ་དེ་ལབ་གི་འདུག་ཨ་ནི་རྒྱ་ལོ་དེ་ལ་འགྲོ། ཨ་ནི་ད་ཉི་མ་ལ་ནི་ཉི་མ་མ་རེད། ཟླ་བ་ཡོད་ར། ཟླ་བ་མཚམས་མཚམས་མཐོང་རུ་མཚམས་མཚམས་མཐོང་མ་རེད། གཟའ་གར་ས་ང་གཉིས་ལོ་གསར་སྐབས་དུ་ང་དེ་དུས་དགོང་དག་དྲན་པ་ཅིག་བརྗེད་ཡ་མི་འདུག་ ཅིག་ཕ་གི་ལ་ད་བསྡད་ཡིན་པ། ཁ་ལག་དེ་ཚོ་དྲན་པ་གསོ་ཅིག་ཡ། ནང་གི་ཁ་ལག་དང་ཞོ་དང་འོ་མ་དང་འབྲས་དང་དེ་ཚོ་འདྲ་ད། དེ་གང་ལ་པ་ཕ་ཨ་མ་དང་རྨོ་མོ་ལ་ཨ་བུ་ལ་དེ་ཡ་ཁོ་གཉིས་གཉིས་འདྲ་ད་དེ་ནང་ནས་ང་མཐོང་བསྡད་ཀྱི་རེད་འགྲོ་བསམ་ཡ་ཅིག་ཡ། ང་ཡ་ད་ཁོ་གཉིས་དེ་ནས་མ་ཅིག་དོན་ཡོད་ན་བསམ་བསམ་འགྲོ་ཡ། ད་ཟླ་བ་དེ་ང་ཚོ་ག་ཡོད་ན་ས་ཆ་གཅིག་པ་གཅིག་རྐྱང་ཡོད་ཡིན་པ་ར། དེ་ཡོད་པ་ན་ཅིག་བོད་ལ་ཡོད་ར། ད་ང་ཚོ་མཐོང་ཡ་གཅིག་པ་དེ་ཟླ་བ་ར་འདྲ་བ་བསམ་བསྡད་ཅིག་ཡ། ད་དེ་ཧ་གོ་གི་ཡོད། གང་ཞིག་ག་འདྲ་འདྲ་ཧ་གོ་ཡིན་ན་དེ་འདྲ་ཞིག་དགོང་དག་མང་པོ་བསྡད་མྱོང་ཡོད། ད་ལོ་གསར་དེ་སྡུག་ཤོས་མཐོང་གི་འདུག་ང་སྡུག་ཤོས་དེ་དགོང་དག་དེ་གཉིད་ཁུག་མ་སོང་། ཉི་མ་གཉིས་སོང་ཟེར། ཐེངས་མ་གཅིག་ཐེངས་མ་གཅིག་མི་ཤི་བདེ་བོ་ཁེལ་མ་སོང་། རྗེས་མ་ལོ་རྟག་པར་ལོ་གསར་ད་ང་ཚོ་སྤུན་ཀྱག་ནང་འགྲོ་ཤག་ད་ཡ་ང་ཚོ་སྤུན་ཀྱག་འདྲ་འདུག་ཨ། ང་གཉིས་ཧ་གོ་གི་མ་རེད། ལོ་གསར་ཚེས་པ་3་ལ་ད་ལོ་གསར་ཚེས་པ་1་2་ད་ངུ་ངུ་པ་བསྡད་ཡིན་ད། དངོས་གནས་ད་རྫུན་མ་བཅས་ཤིག་ཡིན། ང་དུས་ཚོད་དེ་ཀུན་སྤྲོ་སོང་ནས་བལྟས་ཀྱང་ང་བསམ་བློ་ག་རེ་འཁོར་མྱོང་ཟེར། ལོ་གསར་གི་སྐྱོ་མི་སྐྱོ་སོ་ཀུན་སྤྲོ་སོང་། ཕ་ཡུལ་དེ་ད་ག་ག་ཚད་སྐྱོ་པོ་ཞིག་ན་བཙོག་པ་རྒྱག་རྩིས་ཟ་ཡོད་ར། དྲེད་པོ་རྒྱག་རྩིས་ཟ་ཡོད་ར། ན་སོ་ང་སེམས་པ་ཡ་ཡི་འཁོར་མྱོང་། ངོ་མ་ནི་ཕ་མ་གཅིག་61་62་ཟ་དུས་ཁོ་ཅིག་ཁོ་ཡ་ར་ཟེར་གོ་མྱོང་ར། ད་ངས་ནས་དུ་ཕ་ཡུལ་ལ་དེ་ག་སྐྱོ་བོ་སྐྱོ་བོ་དེ་ནས་ཡོད་ར། བཙོག་པ་རྒྱག་རྩིས་དུ་ཟ་ཡོད་གི་ད་ད་ར། རེད་ཨ་ནི། ད་ང་ན་ནི་སུ་ལས་སུ་ད་གར་ཆེ་ག་རེད། ཡིན་རྒྱུ་ཡག་པོ་ཁ་ཤས་ཀྱང་ཉི་མ་གཅིག་མི་བསྡད་ཐུབ་མ་རེད། ད་སི་རྒྱ་ལོ་གྲ་ནི་འགྲོ་ཞོག་རེད་ད། ག་རེ་དཀའ་ངལ་དེ་ནས་བྱུང་མ་ར། ད་ཡ་ཟེ་ཡ་ཟེ་དེ་ཟེ་དཀའ་ལས་ནས་མ་ཆོག་ཁེ་སི་མེད་ནི་མི་སི་སི་རྒྱ་ལོ་གྲ་བསྡད་ཁོ་ར་ཐུབ་མ་རེད་ད། ག་ནི་ག་ནི་མི་ཞིག་ཡིན་ནོ། ད་དཔེ་ཤོག་ཡོང་རྒྱུ་དེ་ནི་ཡོད་རེད། དེ་ནི་གུང་སེང་པ་ཕར་འགྲོ་ཚར་ལས་དེ། རྫ་གཉིས་སོང་ཡིན་འདུག་ཆེ་ནི་དེ་ནི་འོང་དཔེ་ཤོག་རྫོགས་དང་དེ་ལྟར་ཟ་རེད་ཡ། དུམ་བུ་དུ་རྫ་གཉིས་ཁོ་ཚོ་གུང་སེང་འགྲོ་ཚར་རེད། གུང་སེང་འགྲོ་ཚར་ཡོང་དུས་རྫ་གཅིག་གཉིས་ཟེར་དང་ང་ཚོ་དཔེ་ཤོག་མེད་མཁན་དེ་ཚོ་ལ་ཁ་ལག་རྒྱག་རྩིས་ཟ་ཁོ་ཚོ་མུ་ཆེ་ཤུ་ལུ་ཟ་འགྲོ། ང་ཚོ་ཡ་ཡོད་ཉམས་སུ་ལ་བྱ་དེ་དེ་ད། ཨ་མ་ཡ་ཡི། ལོ་ཐེངས་མ་ལོ་དང་པོ་དེ་ལ་ད་ཡ་ཡོད་ཉམས་སུ་ད་ནང་དྲན་ཁ་ལག་དེ་ཚོ་མ་འཕྲོད་ནི། ད་ཕ་སློབ་གྲྭ་ནས་མར་དོན་ཁ་བྱས་ན་དོན་ག་འགྲོ་གི་རེད་ནི། ཕ་བོད་ལ་ནི་འགྲོ་ཐུབ་ཡ་ཡོད་མ་རེད། ང་ཚོ་ཆུང་ཆུང་རེད། ཨ་ནི་ནང་ལ་ནི་ད་སློབ་སྦྱོང་བྱེད་ཀྱི་ཡིན་ལ་ནང་ནས་བོད་ལས་རེད། ད་ང་ཚོ་དངོས་གནས་དེ་དུས་ག་ལ་ད་དེ་ལས་སྡུག་པ་ད་དཀའ་ངལ་འཕྲད་ཡ་ཡོད་ཀྱི་མ་རེད་བསམ་གི་འདུག་ཉི་མ་དང་པོ་དེ་ལ་དེ་དོན་ཚན་32་རེད་འདུག 33་ཟེར་བཤད་ཡ་འདུག་སི་རྒྱ་སློབ་གྲྭར། ཏིག་བྱས་ན་ཕུད་གི་རེད། རྗེས་ལུས་དེ་ན་ཕུད་གི་རེད། ལས་བྱེད་ལ་ཁ་ལས་ནང་ན་ཕུད་གི་རེད། ཐུ་མ་ཐུ་ནས་ཕུད་གི་རེད། གཅིག་བྱས་ན་ཕུད་གི་རེད། གཉིས་བྱས་ན་ཕྱི་བའི་ཏུ་ཡ་ཏག་ཏག་རེད་ད། ཡིན་ནའི་ཟུ་དེ་ཚོ་མང་པོ་ཞུ་བ་ཟིན་ཡིན་ན་སོ་སོ་གི་གསུང་དེ་ཉིད་ཀྱི་ན་དོན་ཚན་དེ་ཚོ་ཡོད་བ་ཧ་གོ་གི་མི་འདུག་ཡོད་མེད་ཧ་གོ་གི་མི་འདུག་ང་དེ་ཚོའི་ཅི་རིགས་ཀྱི་ནུས་མེད་དེ་མི་སྲིད་ཞིག་ཏུ་ནི་དཀའ་ངལ་ཞིག་དང་པོ་དུ་ཞེད་སྣང་ཚ་པོ་ན་ཞིག་ཡིན་ནའི་མི་སུས་མི་ཐོབ་མཁན་ཉིན་རྒྱལ་ཁ་ཤས་ཐ་མ་དེ་འདི་ན་ཅན། ཕུད་མཁན་མང་པོ་ཡོད་ར། དེ་ནས་མ་ཕུད་མཁན་མང་པོ་ཡོད་རེད་རེད། ད་སུ་ཇཱ་སློབ་གྲྭ་ང་གཉིས་འཚོ་བ་དེ་ད་ཆུང་ཆུང་དང་པོ་སླེབས་དུས་དེ་འདྲའི་འདྲ་བོ་ཅིག་རེད། དེ་རྗེས་ལ་ག་ལེ་ག་ལེ་ག་ལེ། ཨ་ནི་ང་ཚོ་འདྲ་བོ་ཅིག་ན་ད་དེ་ནས་འཛིན་གྲྭ་དང་པོ་ད་སློབ་གྲྭ་འགོ་བཙུགས་དེ་གྲྭར་གྲྭར་འགྲོ་ཡ་བྱེད་ཨ། ཨ་ནི་དང་པོ་དེ་ལ་ང་ཚོ་ང་འདྲ་བོ་ཡིན་ན་དངོས་གནས་ཁོ་ར་བོད་ནས་སློབ་གྲྭ་འདི་འགྲོ་མྱོང་ཡོད་མ་ར། ཞེ་དྲག་གོ་ཚོད་ཀྱི་མི་འདུག་ཨ། རྒན་ལགས་ག་རེ་ལབ་དེ་ཡོད། གོ་ཚོད་ཀྱི་མི་འདུག་ཨ། ཨ་ནི་ང་འདྲ་བོ་ཡིན་ན་དང་པོ་དང་པོ་བོད་ཡིག་ཤེས་ཀྱི་ཡོད་ལབ་ཀྱི་འདུག་ར་ཡ། དང་པོ་སློབ་གྲྭ་འགོ་བཙུགས་དུས། ད་བོད་ཡིག་ཤེས་ནི་ཤེས་ཀྱི་ཡོད། ཀློག་ཤེས་ཀྱི་ཡོད། སྒྲུང་ཀློག་ཤེས་ཀྱི་ཡོད། ཤེས་ཀྱི་ཡོད་ལབ་ཁ་ཤས་ཡིན་པ། འཛིན་གྲྭ་དེ་མཐོ་བ་ཅིག་ན་བཏང་ཡ་སོ། མཐོ་བ་ལབ་ན་ཅི་ཡོད་ས་རེད། བོད་ཡིག་ཤེས་མཁན་དང་མ་ཤེས་མཁན་ཨོ་སེ་ནང་ལ་བགོ་བཤའ་རྒྱག་གི་འདུག་གོང་གསལ་བཀའ་བློན་མཆོག་དེ་ནས་ཞུ་བ་ར། ཚང་མ་ཅིག་ནས་འོང་ཆ་རེ་ཞིག་ང་ལས་ཀའི་དེ་ཟི་ལོ་རྒྱུས་དེ་ཟི་ང་བོད་འགྲོ་མྱོང་གི་བོད་ཡིག་ན་ཤེས་ མྱོང་འདི་དེ་ཚོ་མཉམ་དུ་ང་བཏང་གི་འདུག་འཛིན་གྲྭ་བགོ་བཤའ་རྒྱག་ཞོར་ར། བོད་ཡིག་ཤེས་ཀྱི་ཡོད་ལབ་ཡ་ཡོད་ས་མ་ར། དེ་དུས་སྐབས་ལ་ད་ཅོ་ཤེས་ཀྱི་ཡོད། ང་བོད་ཡིག་ཤེས་ཀྱི་ཡོད་ལབ་ཡིན་པ། ཁོ་ཚོ་བོད་ཡིག་ཁྲ་ཁྲ་བོད་ནས་སློབ་གྲྭ་འགྲོ་མྱོང་ཅོ་དེ་འདྲའི་ཁ་ཤས་ཀྱིས་མཉམ་དུ་བཏང་བཞག་འདུག་ང་ཨོ་སེ་དང་པོ་ལ། ཡ་ཡོད་ཉམས་སུ་ཁོ་ཚོ་ནི་མགྱོགས་པ་མགྱོགས་པ་ལམ་སང་ངོ་ཤེས་ཀྱི་འདུག་སློབ་སྦྱོང་ལམ་སང་བྱེད་ཤེས་ཀྱི་འདུག་ང་ཚོ་འདྲ་ཡིན་ན་བོད་ནས་ཉམས་མྱོང་དེ་ཡོད་མ་རེད། ཨ་ནི་ད་ཨིན་ཇི་གཅིག་པོ་གཅིག་ངས་ལམ་སང་སྦྱངས་ཡིན་ད། ཨིན་ཇི་དེ་ད་འཛིན་གྲྭ་ནང་ནས་ཡང་གཅིག་དྲག་ཅིག་ཡོད། གཞན་པ་བོད་ཡིག་དང་ལན་འགྲོ་དང་ཨང་རྩིས་ལན་དང་ཅེས་གོ་ཚུལ་མི་འདུག་ད་དེ་དེ་འཛིན་གྲྭ་དང་པོ་ལ་ཨོ་སེ་དང་པོ་ལ་ད། ཡ་ཡོད་ཉམས་སུ་ཨོ། ང་ཚོ་ཨིན་ཇི་རྒྱུགས་ཡ་དེ་མི་ཚོ་བོད་ཡིག་ནས་མི་ཚེ་རྒྱུགས་ཡ་མི་འདུག་བོད་ཡིག་མི་ཤིང་གོ་ར་ཅིག་ཚོ་དེ་ཚོ་ མ་ཉུང་ཁེ་དེ་ཚོ་ཉང་དུ་ལ་འོ། བོད་ཡིག་ང་ཚོ་དུ་ཨོ་ཟེར་རེད། ང་ཚོ་ཡི་ཡག་ཡག་བོད་ཡིག་ཡག་པོ་ཞུ་བ་ ཁྲ་ཁྲ་དེ་ཚོ་ང་ཚོ་མཉམ་དུ་བཏང་དགོས་རེད་ད། འོང་བསམ་དང་། རྒན་ལགས་ད་སུ་ཇཱ་ལོ་ཙམ་དཀའ་ངལ་ག་རེ་ཡོད་ཟེར། བོད་ཡིག་རྒན་ལགས་དེ་ཚོ་དཀའ་ངལ་ཡོད་རེད་ད། བོད་ནི་ཧང་སང་ལོ་ཡག་པོ་དེ་ནི་ཡོད་རེད། བོད་ཡིག་ཡག་པོ་ དེ་རྒན་ལགས་ལ་དེ་རྒན་ལགས་ལ་དེ་རིམ་སེ་རྒན་སྤྲུལ་ཆ་དེ་དེ་གཉིས་གསུམ་ཙོག་ས་ཁེ་དེ་ནི་ཡོད་རེད། ཡ་ཡག་པོ་ཨ་མདོ་གཞུང་དེ་ནི་ཡོད་ཉུང་དེ་ནི་བོད་ཁ་ཤས་ཤོག་ང་ཚོ་ཚོ་དྲན་འདི་ཤོག་ངོ་ཁོ་ཚོ་ཁ་ཤས་ཤིག་ག་རེ་ཡོད་རེད་ཟེར་ན། བོད་ཡིག་དེ་མ་ཁྱོན་ནས་ལྟ་མ་རེད། དབུ་ཅན་མི་བྱེད། དབུ་མེད་ཁ་ཤས་བྲིས་ཐབས་མི་འདུག་ཅོག་ཚ། ཨ་ཅེ་དང་དཀའ་ངལ་དཔེ་འཕྲད་དང་དབུ་ཅན། དབུ་ཅན་འདུག་བྱ་རེད་ཞིག་དབུ་ཅན་ཟེར་ནི་འདུག་དབུ་ཅན་ག་རེ་ཟེར་ནི་ཁོ་ཚོ་པི་ཨ་མས་དྲི་ལན་དྲི་གི་རེད་ད། ད་དེ་ན་ཅིག་མ་རེད། སློབ་ཚན་གཞན་པ་ལྟ་གི་མ་རེད་ཁ་ཤས། ད་དེ་དུས་ཤུ་རེད་མི་སྲིད་འདུག་ཨ་མ་བོད་ཡིག་དེ་ནི་ཡག་པོ་དེ་ནི་ཡོད་རེད། ཧང་སང་ཡང་དེ་ནི་ཡོད་རེད། ཉིད་ཀྱི། ཨོ་དུ་ཅི་ནི་ཁ་ཆེ་དེ་ནི་སློབ་ཚན་གཞན་པ་མ་ཁྲིད་ན། ད་དེ་སུ་ཇཱ་སློབ་གྲྭ་ནང་དེ་དུས་ཀ་འོང་སྲིད་ཀྱི་ཡ་ཡི་དུ་ཅོ་ཤི་བར་ངི་ནས་ཅི་ན། ད་ང་ཚོ་འདྲ་བོ་ལ་དཀའ་ངལ་དེ་ཡོང་མ་རེད་ད། ཡིག་ཚད་འཕྲོད་མི་འཕྲོད་ཟེར་ཡ་དེ་དཀའ་ངལ་དེ་གཏོང་ནི་ཡོད་མ་རེད། ག་རེ་ཟེར་ང་ཚོ་བོད་ནས་སློབ་གྲྭ་འགྲོ་ཚར་མཁན་དེ་ནི་ར། ང་ཚོ་ཡིན་ང་ཚོ་འདྲ་བོ་ཡིན་ན་ཕྱི་རྒྱལ་སློབ་གྲྭ་ནས་ཨ་དང་པོ་རག་མི་རག་གི་ཅིག་སོ་སོ་དེ་ལ་ཅ་རེ་ཤུལ་ན་རྒྱག་བསྡད་རེད་མི་སྲིད། ཡིག་ཚད་འཕྲོད་མི་འཕྲོད་དཀའ་ངལ་ཡོད་མ། ཁ་ཤས་སྙིང་རྗེ་བོད་ནས་འབྲོག་པ་ཁོ་འདྲ་བོ་ཡིན་ན་བོད་ཡིག་ཤེས་འདུག་ཨོ་ཟེར་རེད། ཁོ་ཚོ་རིག་པ་ཨོ་ཟེར་ཡག་པོ། ང་ཚོ་འཛིན་གྲྭ་གཅིག་པ་ལས་འདུག་ཁ་ཤས་ཁྱོན་ནས་སློབ་གྲྭ་འགྲོ་མ་མྱོང་མཁན་དེ་ནི་ཡོད་ར། ད་དེ་ནི་ཨོ་སེ་ཝན་འཛིན་གྲྭ་དང་པོ་ལ་ཁྱོད་ཡིག་ཚད་གཏོང་གི་རེད། འཛིན་གྲྭ་དང་པོ་ཡིག་ཚད་གཏོང་ཁོ་ཡིག་ཚད་མ་འཕྲོད་ན་འཛིན་གྲྭ་གཉིས་པ་འགྲོ་ཡ་རེད། འཛིན་གྲྭ་གཉིས་པ་ཡིག་ཚད་འཕྲོད་ཡ་གོ་སྐབས་ཉུང་ཉུང་ར་ཁོ། གཉིས་པ་མ་འཕྲོད་ན་དེ་ནི་ཁྱོད་རང་བུད་འགྲོ་ད། སློབ་གྲྭ་ནས་ཕུད་ཡོད་ད། ད་ག་རེ་ཟེར་ན་དང་པོ་མ་འཕྲོད་ན་གཉིས་པ་འགྲོ་དགོས་རེད། གཉིས་པ་དང་པོ་མ་འཕྲོད་དང་པོ་བསྡད་ཡོང་རྒྱུ་དེ་ནི་ཁྱོད་གོ་སྐབས་ཤོར་ར། དེ་ཡོང་མ་རེད། དང་པོ་མ་འཕྲོད་གཉིས་པ་འགྲོ་དགོས་རེད། གཉིས་པ་མ་འཕྲོད་ན་བུད་འགྲོ་རེད། ད་ཚེ་ཁ་ཤས་དེ་ནི་དེ་ཕྱིན་ནས་གཉིས་པ་མ་འཕྲོད་དེ་ནི་ལས་འགུལ་གྱི་འགྲོ་ནས་ལོ་གཉིས་བསྡད་ཆོག་ར། གོ་སྐབས་ཅ་རེ་ཅ་འཛིན་གྲྭ་རེ་སྐད་ཡིག་རྒྱུགས་ས་ཤོར་རེད། དེ་གསོ་བ་སློབ་གྲྭ་འདྲ་བོ་རེད་འགྲོ་ར། ལོ་གཉིས་བཞུགས་དེ་ནི་བ་ཡིག་བྱེད་གི་རེད། དེ་ནི་བ་ཡིག་ནི་སོ་སོ་ག་པར་འགྲོ་ན་ད་ཐུགས་སུ་རན་འགྲོ་ཤོར་ར། འོ་དུ་ཕྱིན། ངོ་མ་དེ་སྲིད་ཇུས་དཔེ་ཐག་ཆོད་པོ་བཟོས་པ་རེད། ད་ཁ་ཅིག་ནི་ཡོད་ས་མ་རེད། མང་པོ་རེད། དེ་མང་དྲགས་ནི་དཀའ་ངལ་ཡོད་ར། དེ་ཅི་བོད་ནས་ཡོང་མཁན་མང་དྲགས་དེ་ཅི་ནི་དཀའ་ངལ་ཡོད་དེ་ཤོད་ར། ཉུང་དྲགས་ཉུང་ཉུང་དཀའ་ངལ་ཡོད་མ་ར། འོ་དུ་ཕྱིན་ར། ཨ་མ་བུ་ཁ་ཤས་སློབ་སྦྱོང་བྱེད་འདོད་ཡོད་རེད་ནི་རྗེ། དེ་རིག་པ་མི་ལྕོགས་ལོ་འོ་ཟེར་ཡ་ལས་ཚང་མ་ཨིན་ཇི་རྒྱུགས་དགོས་རེད། ཨང་རྩིས་རྒྱུགས་དགོས་རེད། བོད་ཡིག་རྒྱུགས་དགོས་རེད། འཛིན་གྲྭ་ཕར་འགྲོ་དགོས་ར་ཞིག་ད་ནི་གོ་སྐབས་འཛིན་གྲྭ་ལོ་གཉིས་བསྡད་དེ་ནི་འཛིན་གྲྭ་དྲུག་པ། ལྔ་པ་དྲུག་པ་ཙམ་འགྲོ་དགོས་ར། ལྔ་པ་ཡོད་མ་རེད། ཕྱིས་སུ་དྲུག་པ་མ་སང་དྲུག་པ་འགྲོ་དགོས་ར། འོ་ཐུགས་ཆེ་ནི། འོ་དུ། ད་ང་གཉིས་དེ་ལ་སྐར་མ་21་འགོར་ནི་རེད་ཚར་ཟེར་ར། དེ་ད་སོ་ཇ་སློབ་གྲྭ་ལ་ང་གཉིས་དང་པོ་སླེབས་དུས་ཀྱི་མྱོང་ཚོར་ག་འདྲ་ཅིག་བྱུང་སོང་ལབ་ཡ་ཅོ་ར། དང་པོ། ད་དེ་ནས་མ་ང་གཉིས་ག་ལེ་ག་ལེ་འགྲོ་རྗེས་ང་གཉིས་ངོ་ག་འདྲ་ཞིག་ཡིན་པས། ཨ་ནི་སློབ་སྦྱོང་ག་འདྲས་ཡར་རྒྱས་འགྲོ་སོང་བས། གྲྭ་གྲྭར་ག་འདྲས་སུ་འགྲོ་སོང་བས། དེ་ན་ད་དུང་གནས་སྟངས་དཀའ་ངལ་ག་རེ་ག་རེ་འཕྲད་སོང་ངས་ལབ་ཡ་ཅོ་ར། དེ་ལེའུ་མཐའ་མ་མཐའ་མ་ཆགས་ཡོད་ན་ད་དེ་རྗེས་མ་དེ་ནས་ཞུ་ཆོག་པ་ཅི་ར། ད་ལྟ་ང་གཉིས་ཡང་སྤུ་གུ་ལེན་ག་འགྲོ་རེད་སོང་། ཚང་མ་ལ་ཐུགས་རྗེ་གནང་། To be continued. རྗེས་མ་མུ་མཐུད་ནས་ཡོད་ད། ད། ལོ་ག་ནས་ཡིན་ད། ལོ་ག་ནས་ཡིན་ད། ཚེ་རིང་ལྷན་རྒྱས་ཚང་མ།